ཡ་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 ད། ད་ཕེབས་ཤོག་ཨ། ལྷན་རྒྱས་ཚོ་ཕེབས་ཤོག་ཨ། ད་ངས་ཇ་ཅིག་བླུག་དགོས་མ་རེད། ཡ། ཨ་ནི་སྐར་མ་གཅིག་ཞུ་ཨ། ཇ་དེ་ཚ་པོ་ཆགས། ཇ་དེ་བཏུང་བྱས་དེ་ནི། སྐད་ཆ་ལྷོད་ལྷོད་བཤད་དགོས་མ་རེད། དེ་རིང་ང་དུས་ཚོད་མང་པོ་ཡོད། རྣམ་པ་ཚོ་མཉམ་དུ་ལ། ད་འདི་དུས་ཚོད་འཕྲོ་བརླག་མ་བཏང་ནས་ཡང་ཚོར་བ་བསམ་རྒྱུ་ཁ་ཤས་ཤིག་མ་བཤད་ན་བསམ་བསམ་རོགས་དྲན་བྱས། ད་རིང་ཡང་དམིགས་བསལ་ཐད་ཀར་རྒྱང་སྲིང་ནང་སླེབས་འདུག་ད། སྐར་མ་གཅིག་ཞུ་ཨ། ད་ངའི་ཇ་འདི་ཚ་པོ་ཆགས་རེད། ཨ་ཡ་ད་ཇ་ཚ་པོ། ཁ་ལག་གང་འཚམ་ཅིག་ཆགས་ཤག་ཚ་པོ་ཁོག་མ་འདི་འདྲ། ཚ་པོ་ཚ་རྐྱང་འདི་འདྲ་ཡང་བཏུང་ཡག་ང་ལུགས་སྲོལ་ཁོ་རང་མེད་པ། དྲོ་ལ་མེད་ལ་ད་གང་འདྲ། ཚ་པོ་ཞེ་དྲག་མེད་དེ་ང་འདི་འདྲའི་ཅིག་ཡོད་ན་ནི། ཨ་ནི་འདི་འདྲ་ལ་ཡ་ཞིམ་པོ་རུ་ཆེ་འདུག་ཡ། ལགས་སོ། ད་དེ་རིང་རྣམ་པ་ཚོ་མདུན་ལ་སླེབས་བྱས། སྐད་ཆ་བཤད་ཡག་གི་རྒྱུ་མཚན་གཙོ་བོ་རུ་འདི། ད་2026་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་དང་སྦྲགས་བྱས། ད་རིང་2026་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདིའི་སྒང་ལོགས་ལ། ཨ་ནི། ད་ནམ་ཞག་དུས་རྒྱུན་ནས་སྤྱི་ཚོགས་དྲ་ལམ་ནང་ནས། བོད་ནང་ལ་བཞུགས་མཁན་གྱི་སྐུ་ཚབ་ཡིན་བྱས་ནས་བཤད་བསྡད་ཀྱི་ཡོད་པ། གང་ཟག་འདི་ད་རིང་རྣམ་པ་ཚོ་མདུན་ལ་སླེབས་ནས་སྐད་ཆ་བཤད་བསྡད་མཁན་འདི། 2026་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདིའི་སྒང་ལོགས་ལ་ང་ཡང་འཆར་གཞི་ཅིག་གླེང་བཞག་ན་བསམ་བསམ་རོགས་ཅིག་དྲན་བསྡད་ཀྱི་ཡོད། དེ་འདུག་ད་ད་རིང་ལྟ་ཡ་རེད་རོ། ད་འདི་སྔོན་ལ་ངས་རྣམ་པ་ཚོ་ལ། ད་རིང་ང་ཐད་ཀར་རྒྱང་སྲིང་ནང་ལ་སླེབས་བྱས། རྣམ་པ་ཚོ་མདུན་ལ་ག་རེ་འདྲ་བཤད་འདོད་བྱུང་ལབ་པ་ཡིན་ན། ང་འདི་ག་སླེབས་ཡ་ནི་རྫུན་མ་མ་གཏོགས་གཞན་གང་ཡང་བཤད་ཡ་མེད། གང་ཡིན་ཟེར་ན། རྫུན་མ་བཤད་ཡ་དེ་མི་གཅིག་གི་ཁྱད་ཆོས་རེད། མི་སུ་ཐེབས་ཐེབས་ཀྱིས་རྫུན་མ་བཤད་ཐུབ་མ་རེད་ད། སོང་ཙང་། རྫུན་མ་བཤད་ཡ་དེ་མི་གཅིག་གི་ཁྱད་ཆོས་རེད། མི་གཅིག་ཨེ་འདྲ་ཡོད་རེད། མི་གཅིག་ཨེ་འདྲ་ཡོད་རེད། ང་ཚོའི་སྤྱི་ཚོགས་ནང་ལ། མི་གཅིག་ཨེ་འདྲ་ཡོད་རེད། ཡང་སེ་ཡང་སེ། རྫུན་མ་བཤད་བཤད་ནས་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལ་མི་གཅིག་ཨེ་འདྲ་ཡོད་རེད། ཡང་སེ་ཡང་སེ། རྫུན་མ་བཤད་ནས་འགྲོ་བསྡད་ཀྱི་ཡོད་རེད། རྫུན་མ་བཤད་ནས་གཞུང་ངས་ཟིན་བསྡད་ཀྱི་ཡོད་རེད། རྫུན་མ་བཤད་ནས་གཞུང་ངས་ཟིན་བསྡད་ཀྱི་ཡོད་རེད་རོ། རྫུན་མ་བཤད་ཡ་དེ་ཁོ་རང་ངོ་ཚ་ཡ་རྩ་བ་རང་ནས་ཡོད་མ་རེད། རྫུན་མ་བཤད་ཡ་དེ་ཁོ་རང་ངོ་ཚ་ཡ་རྩ་བ་རང་ནས་ཡོད་མ་རེད། ལོ་ནས་ལོ་བསྟུད་ནས་རྫུན་མ་བཤད་བྱས་ཡོང་བ། ཡོང་བསྡད་པ་དང་། ཞོགས་ཀས་རྫུན་མ་བཤད་དགོས་རེད། ཡང་བསྐྱར་དགོང་དག་ཡང་རྫུན་མ་བཤད་འགྲོ་བསྡད་དགོས་རེད། མི་དེ་སུ་ཡིན་པ་དང་མི་དེ་གི་མིང་ག་རེ་ཡིན་པ་རྣམ་པ་ཚོ་མཁྱེན་མདོག་ཁ་པོ་རེད་ཞུ་ཡ་ཡིན་རེད་བ། ད་དེ་གང་ཟག་བྱེ་བྲག་པ་གཅིག་ལ་མེད་ད། ད་རིང་2026་གི་སྲིད་སྤྱི་གཉིས་ལ་ལངས་བཞག་མཁན། སྤྱི་འཐུས་བཞེངས་བཞག་མཁན་སྤྱི་འཐུས། ད་ག་ད་སྤྱི་འཐུས་བཞེངས་བཞག་མཁན་དང་སྲིད་སྐྱོང་བཞེངས་བཞག་མཁན་ཚང་མ་ལོ་ལ་ཡིན། གལ་ཏེ་ངས་དེ་རིང་བཤད་པ་འདི་ཨ་ནི་རྣམ་པ་ཚོ་ངོ་ན་ནི་མཐོང་གི་ཡོད་ན། འདི་2026་ནང་ལོ་ལ་སྲིད་སྐྱོང་འོས་མི་བཞེངས་མཁན་ཚོ་གི་ཆེད་དུ་ལ་ཡིན། ད་ག་ནང་བཞིན་སྤྱི་འཐུས་བཞེངས་མཁན་ཆེད་དུ་ལ་ཡིན། ད་གི་གོང་དུ་2026་གི་སྲིད་སྤྱི་གཉིས་དང་སྦྲགས་བྱས། ཨ་ནི་2026་གི་སྲིད་སྤྱི་གཉིས་ནང་ལོགས་ལ་སོ་སོ་འདྲ་བོ་ཅིག་ཡིན་ན་ཆ་ཤས་ལེན་དགོས་མེད་ན་བསམ་བསམ་དྲན་བསྡད་མཁན་ཡིན་བྱས་ནས་ཞུས་བསྡད་ཡ་འདི་རྣམ་པ་ཚོ་ལ་གོ་བ་ཙམ་ཡིན། ཨ་ནི་རྣམ་པ་ཚོ་ལ་ཧིན་ཊི་ཙམ་ཡིན། དབྱིན་ཇི་ཡིན་ན་ཧིན་ཊི་ལབ་རེད་བ། གང་ཟེར་ན། ད་རེས་སྲིད་སྤྱི་གཉིས་ཀྱི་འོས་བསྡུ་ནང་ལོགས་ལ་དམིགས་བསལ་གྱི་སྤྱི་འཐུས་ཀྱི་འོས་བསྡུ་བཞེངས་བསྡད་མཁན། སྤྱི་འཐུས་ནང་ལོགས་ལ་བཞེངས་བསྡད་མཁན། ད་གང་ལྟར་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བསྡད་མཁན། ལྷག་པར་དུ་སོ་སོ་འདྲ་བོ་ཡུ་རོབ་ནང་ལ་ཡོད་དུས་ཙང་ཡུ་རོབ་ནང་ལོགས་ལ་བཞེངས་བསྡད་མཁན་འདི་ཚོ་ནང་ལ་བལྟ་ཡོང་དུས། དགའ་པོ་ཕྱོགས་གཅིག་ནས་སེམས་པ་ནང་ལ་དགའ་བསུ་སླེབས་ཀྱི་འདུག་ར། དམངས་གཙོ་འཕྲལ་ཕུགས་རྒྱང་གསུམ་དགོངས་པ་བཞེས་རྗེས་སྐྱབས་མགོན་རིན་པོ་ཆེ་གིས་མི་མང་གིས་ཡར་ཞུས་མ་དགོས་ཐོག་ནས་སྐྱབས་མགོན་རིན་པོ་ཆེ་གིས་དགོངས་པ་རྒྱ་ཆེན་པོ་བཞེས་རྗེས་མི་མང་ལ་དམངས་གཙོ་གནང་བཞག་པ་འདི། ཨ་ནི་ང་རང་ཚོ་ཡུ་རོབ་ནང་ལ་བཞུགས་བསྡད་མཁན་བོད་མི་མང་གིས་བོད་མི་རིགས་ཀྱིས་དམངས་གཙོ་འདི་ལག་ལེན་འཁེལ་གྱི་འདུག་ཨ་བསམ་ས་རུ་ཅིག་ཕྱོགས་གཅིག་ནས་དགའ་བསུ་ཅིག་སླེབས་ཀྱི་འདུག་ཕྱོགས་གཞན་པ་ཅིག་ནས་སོ་སོ་མདོ་སྟོད་པ་ཅིག་མདོ་སྟོད་ཀྱི་ས་ཁུལ་ནས་ཡོང་བསྡད་མཁན་གྱི་གང་ཟག་ཅིག་ཡིན་པའི་ཆ་ནས། ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་2016་ནས་ཟིན་ད་བར་དུ་ནང་ལོགས་ལ། མདོ་སྟོད་དང་དབུས་གཙང་མདོ་སྟོད་དང་མདོ་སྨད་བྱས་བྱས། གཅིག་གི་གླེང་གཞི་སླེབས་བསྡད་ཡ་དེ་ཚོ། ད་ངས་ཆོལ་ཁ་གཞན་པ་ལ་ཁས་ཁུར་ཞིག་ཞུ་ཡ་མེད། དབུས་གཙང་དང་མདོ་སྨད་ལ། ང་རང་མདོ་སྟོད་ཅིག་ཡིན་པའི་ཆ་ནས། ད་ལྟ་ཐུག་ཐུག་ནང་ལོགས་ལ་2019་ནས་བཟུང་ནས་ད་ལྟ་ཐུག་ཐུག་ནང་ལོགས་ལ། ང་རང་ཚོ་མདོ་སྟོད་ཚོ། བསམ་བློ་བཏང་སྟངས་ཏོག་ཙམ་གུ་ཡངས་པོ་ཡོང་ཡ་དང་། དངོས་གནས་དྲང་གནས་ཆབ་སྲིད་སྒང་ལ་སླེབས་ཡོང་དུས་ཙམ་པ། ཨ་ནི། རྟ་ལ་ཡ། དེ་ཅིག་གཡོག་གི་འདུག་བ། དེ་ག་རེ་རེད། འདི་གི་མིང་ལ་ག་རེ་ཟེར་བ་རེད། བོད་པའི་དེ་ངས་ཧ་གོ་མེད། རྟ་ལ་དེ་འདྲའི་གཡོག་གི་ཡོད་རེད་བ། འདི་གཡོག་བཞག་པ་ནང་བཞིན་སོ་སོ་གི་ཁ་ཐུག་རྐྱང་རྐྱང་མ་ལྟ་བ་བྱས། ཨ་ནི། གཡས་གཡོན་ཚང་མ་ལ་ཡ་ལྟ་བྱས། ཆབ་སྲིད་སྒང་ལ་སླེབས་ཡོང་དུས་ཙམ་པ། བསམ་བློ་རྒྱ་ཆེན་པོ་ཞེ་པོ་ཅིག་བཏང་བྱས། ཨ་ནི། དགོངས་པ་བཞེས་དགོས་ཡ་དང་བསམ་བློ་རྒྱ་ཆེན་པོ་ཞེ་པོ་ཅིག་བཏང་བྱས། ཨ་ནི། བཀའ་མོལ་གནང་དགོས་ཡ་དེ་འདྲས། གལ་ཆེན་པོ་རེད་བྱས་ནས་2019་ནས་བཟུང་ད་བར་དུ་ནང་སླེབས་བསྡད་རེད། སོང་ཙང་ང་ཚོ་མདོ་སྟོད་སྤྱི་འཐུས་ནང་ལོགས་ལ། ང་རང་འདྲ་བོ་ཅིག་ཡིན་ན། མདོ་སྟོད་ཡིན་པ་གི་ཞེན་ཁོག་དང་ལྷག་པར་དུ་སྤྲེའུ་ཁམས་པ་ཡིན་པ་གི་ཞེན་ཁོག་ཡ་ཡོད་ཆེན་པོ་ཡོད། རྒྱ་གར་གྱི་ལྷ་ཧ་ནུ་མཱན་མེད་མ་གཏོགས་ཁོག་པ་རེད་ཅེས་བསྟན་ཡ་ཡིན་རེད། ང་ག་ཚོད་ཅིག་ཞེན་ཁོག་ཡོད་མེད། ད་ཡིན་ན་2019་ནས་བཟུང་ནས་ད་བར་དུ་ནང་ལོགས་ལ། དམིགས་བསལ་གྱི་ད་གིན་ངས་གོང་དུ་ལབ་པ་ནང་བཞིན་མདོ་སྟོད་མི་མང་གི་སྒང་ལོགས་ལ་བསམ་བློ་སླེབས་ཡག་དང་ཆབ་སྲིད་སྒང་ལོགས་སླེབས་དུས་ཙམ་པ། ཨ་ནི་སོ་སོ་གི་ལངས་ཕྱོགས་སོ་སོ་གི་འཁྲབ་སྟངས་སོ་སོ་གི་བྱེད་སྟངས་འདི་འདྲ་ག་འདྲས་བྱེད་དགོས་ཀྱི་ཡོད་འདི་འདྲའི་སྒང་ལོགས་ལ། མང་པོ་ཅིག་བཤད་པའི་རྒྱུ་རྐྱེན་ལ་བརྟེན་ནས་མདོ་སྟོད་མི་མང་མང་པོ་ཅིག་གི་སེམས་པ་ནང་ལོགས་ལ་ཕོག་ཐུག་འདྲ་བོ་ཅིག་ཡོང་འགྲོ་གི་འདུག་འདི་ང་ཚོ་མདོ་སྟོད་མི་མང་གི་ཅིག་ད་ལྟ་ནས་མ་རེད་ད། མདོ་སྟོད་མི་མང་ཆགས་པ་ནས་བཟུང་ནས་བོད་ནས་སྔར་མ་ནས་བཟུང་ནས་འདི་རེད་འདི་རེད་བཤད། ག་ལ་བ་གཤིས་ཀ་ད་ང་ཚོ་འདི་དུས་ལ་དཔག་པའི་གི། ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དུས་ལ་བབ་པའི་གི་དུས་ཀྱི། ཨ་ནི་རྗེས་ཟིན་པ་བྱས་ནས་དུས་ཀྱི་ལག་ལེན་ལག་པ་ཅིག་ཟིན་དགོས་རེད་ཟེར་བ་ནང་བཞིན་ང་ཚོ་མདོ་སྟོད་མི་མང་དུས་ལ་དཔག་པའི་དུས་ཀྱི་གནས་སྟངས་ལ་དཔག་པའི་གི་འགྱུར་བ་ཅིག་དགོས་ཀྱི་རེད། རེད་བ། རྣམ་པ་ཚོ་ལ་ངས་དཔེ་མཚོན་ཙམ་བཤད་ཀྱི། ཡུ་རོབ་ནང་ལོགས་ལ་མིང་འབོད་ཀྱི་མེད་ད། གང་ཟེར་ན་ང་ད་འགྱུར་བ་མང་པོ་ཞིག་འགྲོ་བསྡད་ཀྱི་ཡོད། འགྱུར་བ་མང་པོ་ཞིག་བཏང་གི་ཡོད་དེ། སྤྱི་ཡོངས་ཀྱི་ཆ་ནས་ང་ཚོའི་སྤྱི་ཚོགས་འདི་ལབ་གླེང་མེད་པ་དང་ང་ཚོའི་སྤྱི་ཚོགས་འདི་ལྷིང་བདེ་པོ་ཅིག་ཡོང་བ། དོན་དངོས་པོ་འདི་ལ་ང་ཚོ་རྩ་དོན་རང་ལ་ཡར་ཕན་ཐོགས་པ་བྱས་ནས། ཨ་ནི་དེ་འདྲའི་ཅིག་བསམ་བློ་ནང་ལ་འཁྱེར་ཅིག་སྐད་ཆ་བཤད་མཁན་ཅིག་སོང་ཙང་ང་ཚོ་ཡུ་རོབ་ནང་ལོགས་ལ། དང་པོ་དེའི་ནང་ལོགས་ལ། ཨ་ནི་ཧྥ་རན་སི་དང་སྦེལ་ཇི་ཡམ་དང་། ཨ་ནི་སུད་སི་ནང་ནས་གང་ཟག་གཅིག་གང་ལྟར་མི་གསུམ་ཙམ་མ་གཏོགས་དང་པོ་ཡུ་རོབ་ནང་ལོགས་ལ་སྤྱི་འཐུས་བཞེངས་མཁན་ཟེར་མཁན་ཡོད་མ་རེད། འདི་ད་གནས་རིམ་དང་པོ་འདི་སྒང་ལ་རེད་ད། འདི་ག་ལ་གང་འཚམ་ཅིག་འདི་གི་བགྲོ་གླེང་དང་འདི་གི་གསལ་བསྒྲགས་དང་འདི་ཚོ་འགྲོ་བའི་རྗེས་ལ་ཨ་ནི་བང་རིམ་གཉིས་པ་ནང་སླེབས་ཡོང་དུས་ཡང་ཡུ་རོབ་ངོས་ནས་རེད་བ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་གཉེན་འབྲེལ་ཡོད། སྐད་གྲགས་ཡོད་དེ་ངས་སྤྱི་ཚོགས་ཀྱི་མི་མང་པོ་ཅིག་གིས་ངོ་ཤེས་དེ་ངས་དེ་འདྲའི་གི་གང་ཟག་ཅིག་གིས་ཐོབ་རྒྱག་དགོས་རྒྱག་ཁོ་རང་འདྲ་བོ་ཅིག་ཡིན་ན་ཨ་ནི་སྤྱི་འཐུས་སྒང་ལ་ཡར་བཞེངས་ཀྱི་ཡིན། རྣམ་པ་ཚོ་མཁྱེན་བདེ་པོ་བྱེད་ཡ་ཆེད་དུ་ལ་ཨ་ནི་ཁོ་རང་འདྲ་བོ་ཅིག་ཡིན་ན་ཨ་ནི་ཅེཀ་ནས་ཡིན་པ། ཅེཀ་རི་པབ་ལིག་ནས་ཡིན་པ། ཨ་ནི་ཁོ་རང་གིས་ཡར་སྤྱི་འཐུས་སྒང་ལ་ད་རེས་2026གི་ཡུ་རོབ་ཀྱི་སྤྱི་འཐུས་སྒང་ལ་བཞེངས་ཀྱི་ཡིན་བྱས་བྱས་གསལ་བསྒྲགས་ཅིག་སླེབས་པ་རེད། གསལ་བསྒྲགས་དེ་རྒྱུ་ཆེན་པོ་ཞེ་པོ་ཅིག་ཐོག་ནས་བརྒྱུད་སྐུར་ཅིག་ཕྱིན་པ་རེད། ད་བང་རིམ་གསུམ་པ་ནང་སླེབས་ཡོང་དུས་ཙམ་པ་ཨ་ནི་ལམ་སང་ཁོ་ར་འགྱུར་བ་ཅིག་ཐེབས་བྱས། ད་སྤྱི་འཐུས་ཡུ་རོབ་ནང་ལོགས་ལ་སྤྱི་འཐུས་ལངས་མཁན་གསུམ་བཞི་ཅིག་མང་རུ་ཕྱིན་པ་རེད། ད་ལྟའི་སྐབས་ནང་ལོགས་ལ་ད་ལྟ་མང་རུ་ཕྱིན་དགོས་ཡ་དེ་བང་རིམ་གསུམ་པ་ནང་ལ་ག་རེ་བྱས་ནས་སླེབས་ཀྱི་ཡོད་པ་དེ་རེད་བ། སྐབས་དེ་དུས་རྣམ་པ་ཚོ་གིས་ང་རང་ཚོ་ལྷག་པར་དུ་ང་རང་ཚོ་མདོ་སྟོད་མི་མང་གིས་རྒྱ་ཆེན་པོ་དགོངས་པ་བཞེས་དགོས་རེད་བ། ད་ལྟའི་བང་རིམ་གསུམ་པ་ནང་ལ་སླེབས་དུས་ཙམ་པ་རེད་བ། གནས་སྟངས་གསུམ་པ་ནང་ལ་སླེབས་དུས་སྤྱི་འཐུས་བཞེངས་ཀྱི་ཡིན་བྱས་བྱས་2026གི་སྤྱི་འཐུས་སྒང་ལོགས་ལ་ཨ་ནི་ད་རེས་ཡུ་རོབ་ངོས་ནས་ནི་སྤྱི་འཐུས་བཞེངས་ཀྱི་ཡིན་བྱས་བྱས་གསུངས་བསྡད་མཁན་གང་ཟག་འདི་ཚོ་ཐོག་མ། ད་ངས་བང་རིམ་གསུམ་བཤད་ར། བང་རིམ་དང་པོ་ནི་ག་རེ་བྱས་ནས་ཁོ་རང་ཚོ་གིས་གསལ་བསྒྲགས་བྱེད་ཀྱི་ཡོད་མ་རེད། ང་ཡི་ཡུ་རོབ་ནང་ནས་སྤྱི་འཐུས་བཞེངས་ཀྱི་ཟེར་ནས་བང་རིམ་ཐོག་མ་དེ་ནི་ག་རེ་བྱས་ནས་གསལ་བསྒྲགས་བྱས་ཡོད་མ་རེད། ཨོ་ཁེ། དེ་ནང་ལོགས་ལ་ཁོ་རང་ཚོ་གིས་གསལ་བསྒྲགས་མ་བྱས་པ་ཆགས་ཤག་བང་རིམ་གཉིས་པ་ནང་ལ་སླེབས་དུས་ཁོ་རང་ཚོ་གིས་ཡུ་རོབ་ནང་ལོགས་ལ་ང་ཚོ་སྤྱི་འཐུས་བཞེངས་ཀྱི་ཡིན་བྱས་བྱས་ག་རེ་བྱས་ནས་གསལ་བསྒྲགས་བྱས་ཡོད་མ་རེད། དེའི་བང་རིམ་གསུམ་པ་ལ་སླེབས་དུས་ག་རེ་བྱས་ནས་གསལ་བསྒྲགས་བྱས་པ་རེད་བྱས་བྱས་དྲི་བ། བང་རིམ་གཉིས་པ་སྒང་ལོགས་ལ། ཡུ་རོབ་ནང་ནས་གང་ཟག་ཅིག་སྤྱི་འཐུས་ཅིག་བཞེངས་ཀྱི་ཡོད་བྱས་ཡོང་དུས། ད་ཁོ་རང་གི་ཁ་གཏད་ཆེད་དུ་ལ་ཨ་ནི་བང་རིམ་གསུམ་པ་ནང་སླེབས་དུས་ཡུ་རོབ་ནང་ལོགས་ལ་སྤྱི་འཐུས་གསུམ་ཅིག་གིས་ཨ་ནི་ཡུ་རོབ་སྤྱི་འཐུས་བཞེངས་ཀྱི་ཡིན་བྱས་བྱས་གང་ལྟར་གསལ་བསྒྲགས་ཅིག་སླེབས་པ་རེད། སོང་ཙང་འདི་ཆབ་སྲིད་ཀྱི་འགྲོ་སྟངས་རེད། ཡ། ཁོ་ཚོ་གིས་གཞས་འདི་བཏང་སོང་ན་ངས་འདི་ནས་ཚུར་གཞས་འདི་བཏང་གི་ཡིན་ད། ཁོ་ཚོ་གིས་ཕ་ནས་ཚུར་ག་རེ་ཟེར་བ་རེད། བྱི་རིལ་ངན་པ་འདི་ཅིག་སྤྲད་པ་ཡིན་ན་ང་ཚོ་ཁྱོད་ནས་བྱི་རིལ་ངན་པ་འདི་ཅིག་སྤྲད་ཀྱི་ཡིན་བྱས་བྱས། ཨ་ནི་གང་ལྟར་ད་དེ་འདྲའི་གི་ཐབས་ཤེས་ཅིག་རེད། སོང་ཙང་འདི་ང་ཚོ་མདོ་སྟོད་མི་མང་གིས་རྩ་བ་རང་ནས་མཁྱེན་གྱི་མ་རེད། མཁྱེན་གྱི་མ་རེད་བྱས་ནས་ཞུ་དགོས་ཡ་གི་རྒྱུ་མཚན་ཡོད། ད་ང་ཚོ་མདོ་སྟོད་མི་མང་གི་ཕོག་རྒྱུ་ཡོད་མ་རེད། ང་མདོ་སྟོད་ལ་ཞེན་ཁོག་ཡོད། སྤྲེའུ་ཁམས་པ་ཡིན་པ་ཞེན་ཁོག་ཡོད། ཞེན་ཁོག་ཡོད་པ་ཙམ་གྱིས་ང་ཚོ་ནོར་གྱི་ཡོད་པ་དེ་དང་ང་ཚོ་འཆུག་གི་ཡོད་པ་དེ་འཆུག་གི་འདུག་ནོར་གྱི་འདུག་བྱས་ནས་བཤད་ཕོད་མཁན་གྱི་གང་ཟག་ཅིག་རེད་བ། ང་རང་ཚོ་ངོས་ནས་ནི་ད་རེས་ཡུ་རོབ་ནང་ནས་མདོ་སྟོད་ཀྱི་མི་གཅིག་པོ་ཅིག་སྤྱི་འཐུས་ག་ཚོད་ཅིག་བཞེངས་ཀྱི་ཡོད། ཚང་མ་ལོ་ལྷག་བསམ་རྣམ་དག་རེད་པས། དྲི་བ་ཡིན། སོང་ཙང་། དེ་འདྲའི་ཅིག་ནས་བཞེངས་བྱས། ང་རང་ཚོ་གི་ཁ་གི་སྐྱབས་མགོན་རིན་པོ་ཆེ། བཙན་བྱོལ་བོད་མིའི་སྒྲིག་འཛུགས། ཨ་ནི་ཆིག་སྒྲིལ་དང་སྲ་བརྟན་དང་ད་མང་པོ་ཅིག་གསུང་གི་ཡོད་རེད། བཞེངས་མཁན་ཚང་མ་གི་དེ་ཨ་རང་གསུང་གི་རེད། སུ་གཅིག་གིས་དེ་ལ་ལྡོག་ཕྱོགས་ཀྱི་བཀའ་མོལ་གནང་ཟེར་ཕེབས་མཁན་སུ་གཅིག་ཡོད་མ་རེད། ལྷག་པར་དུ་ང་རང་ཚོ་མདོ་སྟོད་མི་མང་ཚོ་དགོངས་པ་བཞེས་དགོས་རེད་དྲན་གྱི་ཡོད་རེད་བ། ད་ལྟའི་སྐབས་ནང་ལོགས་ལ་དུས་ཚོད། ང་རང་ཚོ་གི་དངོས་གནས་དྲང་གནས་བསོད་བདེ་བསོད་ནམས་ཀྱིས་སྐྱོ་གི་ཡོད་ན། 2020ནང་ལོགས་ལ་དཀོན་མཆོག་གིས་གོ་སྐབས་ཅིག་སྤྲད་པ་རེད། གོ་སྐབས་འདི་ང་ཚོ་གིས་ཟིན་ཐུབ་ཡོད་མ་རེད། ད་དུང་ཡིན་ན་2026ནང་ལོགས་ལ་ཡིན་ན་དཀོན་མཆོག་གིས་གོ་སྐབས་ཅིག་གནང་གི་ཡོད་རེད། ད་དུང་ང་ཚོ་གིས་གོ་སྐབས་འདི་ཟིན་མ་ཐུབ་པ་ཡིན་ན། 2031ནང་ལོགས་ལ། ཨ་ནི་ག་རེ་བྱུང་བ་ཡིན་ན་བྱུང་བ་འདིའི་ནང་ལོགས་ལ། གང་ཟག་འདི་ལ་ཡང་མཛུབ་གུ་བཙུགས་བྱས་ཟུར་ཟ་བྱེད་ཡག་གི་ཐོབ་ཐང་ཡོད་མ་རེད་དོ། སྐད་ཆ་བཤད་མཁན་དེ་མི་ཟེར་མཁན་དེ་དྲང་དགོས་རེད་བ། ཚེ་འདི་ཕྱི་གཉིས་ཁས་ལེན་མཁན་ཅིག་དང་ནང་པའི་ཆོས་ཀྱི་རྗེས་འབྲང་པ་ཡིན་པའི་ཆ་ནས། མི་འདི་ལ་ཡང་མཛུབ་གུ་མ་བཙུགས་སྔོན་ལ་སོ་སོ་ལ་ཡང་ལས་འགན་ཅིག་དང་སོ་སོ་ལ་ཡང་གོ་སྐབས་ཅིག་རག་ཡོང་དུས་ཙམ་པ་སོ་སོ་གི་ལས་འགན་སྒྲུབ་ཐུབ་པ་འདི་དང་གོ་སྐབས་འདི་ལེན་ཐུབ་པ་ཅིག་བྱེད་ཡ་འདི་ང་ཚོ་གི་སྐབས་སུ་བབས་པའི་གི་ལས་འགན་རེད། དེ་འདྲའི་མིན་པ་བྱས་རེད་བ། ཨ་ནི་ང་ཚོ་ཆོལ་ཁ་གི་སྐམ་པོ་གཅིག་དང་ངོ་ཤེས་པ་སྐམ་པོ་གཅིག་གི་གདོང་ལ་ཡར་ལྷུང་བྱས་ང་ཚོ་འགྲོ་བསྡད་པ་ཡིན་ན། ད་རེས་ཡིན་ནའི་ཨ་ནི་ང་ཚོའི་གོ་སྐབས་འདི་ ཏན་ཏན་ཁོ་རང་ང་ཚོ་ལག་པ་ནས་ཤོར་ས་རེད་ཨ་བསམ་ས་གི་ཚོར་བ་ཤུགས་ཆེན་པོ་ཡོད། རེད་བ། སོང་ཙང་། ད་ང་རང་ཚོ་ག་རེ་བཤད་ཀྱི་ཡོད་ན། སྡུག་ག་ནང་ནས་སྡུག་ག་ཅིག་གདམ་གྱི་ཡོད་ན་རེད། ཡག་ག་ནང་ནས་ཡག་ག་ཅིག་གདམ་གྱི་ཡོད་ན་རེད། གང་ལྟར། བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་ལྷ་སྲུང་མ་གི་གོ་སྐབས་གཉིས་པ་གཅིག་གནང་ཡོད་རེད། ད་གོ་སྐབས་མང་པོ་ཅིག་གནང་གི་མ་རེད། རེད་བ། མ་འོངས་པ་ལ་2031ནང་ལོགས་ལ། ཨ་ནི། བཟང་ངན་ག་རེ་འདྲ་བོ་བྱུང་བ་ཡིན་ན། འདི་སོ་སོ་སོ་གི་མ་འཇོན་པ་དང་སོ་སོ་སོ་གི་འགན་མ་ལེན་པ་ཡིན་ཡ་བསམ་ས་འདྲ་བོ་ཅིག་སེམས་པ་ནང་དྲན་ཅིག་ཞུ་དགོས་ཀྱི་ཡོད་རེད་མ་གཏོགས། 2031ནང་ལོགས་ལ་ཨ་ནི་མཛུབ་གུ་ཅིག་བཙུགས་ཅིག་སྐྱོན་བརྗོད་བྱས་བསྡད་པ་ཡིན་ན། ཐབས་སྐྱོ་བོ་རེད། ཐབས་སྐྱོ་བོ་རེད། རེད་བ། དེ་ཡིན། དེ་ནས། ད་ལྟ། ང་རང་འདྲ་བོ་ཅིག་ཡིན་ན། རེད་བ། ད་རེས་འདིའི་ནང་ལོགས་ལ། ཨ་ནི། སྐད་ཆ་ཅིག་ཐོག་མར་འགོ་ཚུགས་དུས་ནས་ངས་སྐད་ཆ་ཅིག་བཤད་ཡོད་རེད། ཏན་ཏན་ཁོ་རང་སྐད་ཆ་འདིའི་གི། ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་རིགས་ཁ་ཤས་ཅིག་ལ། ཏན་ཏན་ཕོག་མདོག་ཁ་པོ་རེད། སོང་ཙང་། ངའི་གི་དམིགས་ཡུལ་དང་ངའི་གི། ད་གང་ལྟར་ཅིག་གི་སྐད་ཆ་བཤད་གི། གོ་བ་རྒྱུ་མཚན་འདི་ངས་རྣམ་པ་ཚོ་ལ་གང་ཟག་བྱེ་བྲག་པ་ཅིག་ལ་མེད། སྲིད་སྐྱོང་འོས་མི་ཡིན་ན་འདྲ་འདུག་སྲིད་སྐྱོང་གི་ག་རེ་ཟེར་དགོས་རེད་ད། སྲིད་སྐྱོང་ཡིན་པ་ཡིན་ན་འདྲ་འདུག་སྲིད་སྐྱོང་གི་འོས་མི་ཡིན་ན་འདྲ་འདུག་གང་ལྟར། སྤྱི་འཐུས་འོས་མི་ཡིན་ན་འདྲ་འདུག་སྤྱི་འཐུས་བྱེ་བྲག་པ་ཡིན་ན་འདྲ་འདུག་ཚང་མ་ཆེད་དུ་ལ་ཡིན་ད་ཟེར་བ་བྱས་བྱས་ངས་བཤད་ཡོད་རེད། བཤད་ཡོད་པ་ནང་བཞིན་ཅིག་གི་2019ནས་བཟུང་ནས་ད་བར་དུ་ནང་ལོགས་ལ། སོ་སོ་འདྲ་བོ་བྱས་ན་རྣམ་པ་ཚོ་ཚང་མ་ལོ་ད་ལྟ་ངས་ཁ་ཐུག་ལབ་ཀྱི་ཡིན་ད། བྲང་ཁོག་རྡུང་བྱས་སྐད་ཆ་བཤད་ཀྱི་ཡིན་ད། གདོང་བསྟན་བྱས་བྲང་ཁོག་རྡུང་བྱས་སྐད་ཆ་བཤད་ཀྱི་ཡིན། ང་ཚོ་ཐད་ཀར་རྒྱང་སྲིང་ནང་ལོགས་ལ་ཐོན་བསྡད་མཁན། ང་ལས་རྒན་པ་ཡོད་རེད། ང་ལས་ཆུང་བ་ཡོད་རེད། རྗེས་ལ་ཐོན་མཁན་ཡོད་རེད། ཡིན་ན་རེད་བ། སོ་སོ་འདྲ་བོ་བྱས་ན་འགན་འཁྱེར་བའི་ཐོག་ནས། དངོས་གནས་དྲང་གནས། སྤྱི་ཚོགས་དྲ་ལམ་ནང་ལ་ཐོན་པ་ནང་བཞིན་ཅིག་གི། ཏན་ཏན་ཁོ་རང་། རྡ་རམ་ས་ལ་ཕྱིན་པ་ཡིན་ནའི། ཆོལ་ཁ་གསུམ་ཀ་གི་སྤྱི་འཐུས། ད་ག་ནང་བཞིན་ཅིག་གི། ས་གནས་ས་ཐོག་ནང་ལོགས་ལ་མ་ཞུ་བ་མ་གཏོགས་ཞུ་མཁན་བཀའ་བློན། བཀའ་ཤག་ནང་ལོགས་ལ་བཀའ་བློན། ཚོགས་པ་སྐྱིད་སྡུག་བྱེ་བྲག་པ་མི་གང་ཟག་སུ་འདྲ་བོ་ཅིག་ན་ཆོལ་ཁ་གསུམ་ཀ་གི། ལྕག་ཆེ། ཐུག་ཆེ། སོ་སོ་བཤད་དགོས་ཡ་དམིགས་ཡུལ། སོ་སོ་གི་ལངས་ཕྱོགས། གསལ་པོ་ཞེ་པོ་ཅིག་ངོ་སྤྲོད་བྱེད་མྱོང་ཡོད། ང་ཚོ་ཡང་ཚོགས་ཁག་སྐྱིད་སྡུག་ནང་ལོགས་ལ་ཡང་རིགས་ཁ་ཤས་ཤིག་འདུག་ཨ། ཏན་ཏན་ཁོ་རང་། སྔོན་མ་འདྲ་བོ་ཅིག་ཡིན་ན་དངོས་གནས་དྲང་གནས་ལྟ་བ་ལངས་ཕྱོགས་གཅིག་པ་ཡིན་པ་གི་ཁས་ལེན་བྱས་བྱས། རྒྱབ་སྐྱོར་ཤུགས་ཆེན་པོ་བྱས་བསྡད་མཁན། ད་དེང་སང་ལྟ་ཡོང་དུས་ཙམ་པ་མགོ་བརྙན་པ་ཞེ་པོ་འདི་འདྲ་རེད་འདུག་ཨ་བསམ་ས་ཞིག་དྲན་གྱི་ཡོད་རེད་བ། ད་ལྟ་བར་དུ་ལ་སོ་སོ་སྤྱི་ཚོགས་དྲ་ལམ་ནང་ལ་ཐོན་རྗེས་སོ་སོ་སྐྱོ་པོ་ཡིན་པ་རེད་བ། སོ་སོ་གི་ཅིག་གི་ག་རེ་གོ་གནས་སྟངས་སྒང་ལོགས་ལ་ཅིག་ཅིག་བཤད་མྱོང་མེད་ད། ཅིག་ཅིག་བཤད་མྱོང་མེད། གང་ཟག་ང་བོད་སྤྱི་པ་གཅིག་གི་དོན་དག་ལ། ལྷག་བསམ་རྣམ་དག་གིས་བོད་པའི་སྤྱི་ཚོགས་འདི་ཧྲ་ཏག་ཏག་བྱུང་། བོད་པའི་སྤྱི་ཚོགས་འདི་ལ་ལབ་ལས་ལུགས་ལས་མེད་པ་ཆགས་པ་ཡིན་ན་དགའ་པོ་བྱེད་མཁན་གང་ཟག་ཡིན་པ་ཡིན་ན། སོ་སོ་གནས་སྟངས་སྐྱོ་པོ་ཡིན་ན་འདྲ། སོ་སོ་གནས་སྟངས་སྡུག་པོ་ཡིན་ན་འདྲ། ག་རེ་ཡིན་ན་དེ་བཤད་དགོས་ཡ་གི་རྒྱུ་མཚན་ཡོད་མ། དེ་བཤད་བྱས་མི་མང་གི་ཐོག་ནས་ཨ་ནི་ག་ལབ་དགོས་རེད་ད། ཅིག་གི་ར་བ་འདྲ་བོ་བྱས་བསྡད་པ་ཡིན་ན་ཁོ་ཏག་ཏག་འདྲ་བོ་བསྡད་ཀྱི་ཡོད་མ་རེད་བ། འདི་གཅིག་ཡིན། དེ་ནི་ཡང་ང་ཚོ་སྤྱི་ཚོགས་ནང་ལོགས་ལ་རིགས་གཅིག་གིས་གཏམ་ཚེ་གོ་བདེ་བོ་ཡོད་རེད་ད། ང་རང་མངའ་སྡེ་ནང་ལ་དགོས་ད། ང་རང་བསྡད་ས་ན། གཏམ་ཚེ་གོ་བདེ་བོ་ཡོད་རེད་ད་བྱས་ཅིག་གསུངས་བསྡད་མཁན་དེ་འདྲས་ཡོད་ས་རེད། ཐུགས་ཁག་མེད་ཞུ་ཡ་ཡིན་རེད་བ། གཏམ་ཚེ་འདྲ་བོ་ཅིག་ད། སྤྱི་ཚོགས་ཀྱི་འགྲོ་སྟངས་དབྱིན་ཇི་སྐད་ཁྲ་ལ་ཁྲམ་པའི་ཤེས་བསྡད་མཁན། ཧིན་དི་སྐད་ཤེས་བསྡད་མཁན། ནེ་པ་ལི་སྐད་ཤེས་བསྡད་མཁན། བོད་ཡིག་ཤེས་བསྡད་མཁན། ད་སྐད་མང་པོ་ཅིག་ཤེས་བསྡད་མཁན། དེ་འདྲའི་གང་ཟག་ཅིག་གིས་གོ་བདེ་པོ་འཁྲབ་ཀྱི་ཡོད་རེད་ཟེར་བ་ཡིན་ན། ལབ་ཆོག་གི་ཡོད་རེད། གོ་བདེ་པོ་ཡོད་རེད་བ། ད་ཡིན་ན་དྲི་བ་རེད། རང་བཞིན་གྱི་དྲི་བ་རེད་བ། ང་རང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་དམིགས་བསལ་གྱི་ངས་རྒྱ་བལ་འབྲུག་གསུམ་གྱི་སྐད་བཤད་ཀྱི་མེད་ད། ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་ཤག་མཁན་བོད་པ། ང་ཚོ་གི་བརྒྱ་ཆ་རོ་ཅིག་སྤེལ་བ་ཡིན་ན། ཨ་ནི་ཕལ་ཆེར་བརྒྱ་ཆ་25 25 མེད་ན་བརྒྱ་ཆ་50 50 ཡིན་གྱི་རེད། བོད་ནས་གསར་དུ་འབྱོར་ཤག་མཁན་བརྒྱ་ཆ་50། རྒྱ་གར་ལ་སྐྱེས་བྱས་རྒྱ་གར་ནས་འཚར་ལོངས་ཆགས་ནས་ཡོང་ཤག་མཁན་བརྒྱ་ཆ་50། ད་འདྲ་པོ་འདྲ་པོ་ཅིག་ཡིན་གྱི་རེད། ཨ་ནི་ཁ་ཐུག་ཞུས་པ་ཡིན་ན་ད་ལྟ་བོད་ནས་གསར་དུ་ཕེབས་བསྡད་མཁན་མང་མང་མང་རོགས་ཅིག་ཡོད་ཀྱི་རེད། ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ། ལྷག་པར་དུ་ཡུ་རོབ་ཁུལ་ཕྱོགས་ནང་ལ་དེ་ཤེས་དགོས་ད། སོང་ཙང་ང་ཚོ་དེ་ཡོང་དགོས་ཡ་གི་རྒྱུ་མཚན་དང་ང་ཚོ་ཨ་ནི་དེ་ཡོང་བྱས་མགོ་བདེ་པོ་མ་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད། རེད་བ། ག་རེ་བཤད་ཀྱི་ཡོད་ན་རེད། དོན་དངོས་པོ་འདིའི་ནང་ལོགས་ལ་ང་རང་ཚོ་སོ་སོ་གི་ནང་མི་ཧྲག་ཏག་ཏག་བཟོ་གི། ང་རང་མི་ཚེ་འདི་ཧྲག་ཏག་ཏག་བཟོ་གི་བྱས་བྱས་བསམ་བློ་ཅིག་འཁྱེར་བྱས་ཡུ་རོབ་ནང་ལ་སླེབས་རེད་མ་གཏོགས། ཡུ་རོབ་ནང་ལ་སླེབས་བྱས་བོད་རྩ་དོན་སྒང་ལོགས་ལ་ང་ལས་ཀ་བྱེད་ཀྱི། བོད་མི་རིགས་ལ་ཡར་ཕན་པ་བྱེད་ཀྱི་འདི་འདྲའི་གི་དགོངས་པ་བཞེས་མཁན་འདི་འདྲའི་ཧ་ལམ་མེད་རེད་ཟེར་ནས་ཞུས་བཞག་པ་ཡིན་ན་ང་མ་བི་ཆགས་ཀྱི་ཡོད་མ་རེད་ད། རེད་བ། ད་ད་གིན་གོང་དུ་ལབ་པ་ནང་བཞིན་རེད། གཏམ་ཚེ་སྐད་སྟོབས་ནག་འདི་གམ་ཅིག་ཤེས་མཁན། ཡི་གེ་ཁྲ་ལ་བསྟན་པའི་ཤིང་དེ་ངས་ཕྱི་གི་མགོ་བདེ་པོ་འཁྲབ་ཀྱི་ཡོད་ན། ཁྱེད་རང་གཏམ་ཚེ་མགོ་བདེ་པོ་ཡོད་རེད་གསུངས་དེ་ངས་གང་ཟག་འདི་བོད་སྐད་མ་གཏོགས་དབྱིན་ཇིའི་ཁྲ་ལ་བསྟན་པའི་གཞན་པ་འདི་ཚོ་ཤེས་ཀྱི་མེད་བ། ཡིན་ན་ཁྱོད་རང་1000་ཐམ་པའི་གྲལ་མགོ་ནང་ལ་མ་སླེབས་ན་100་ཐམ་པའི་རྐུབ་སྟེགས་ནང་སླེབས་མི་འདུག་དེ་རྩིས་རྒྱག་པ་ཡིན་ན་ཁྱོད་རང་གཏམ་ཚེ་ལས་ལྷག་ཚེ་ཁྱོད་རང་མགོ་བདེ་པོ་རེད་དོ། སྐད་གཅིག་མ་གཏོགས་མ་ཤེས། ཟ་སྟངས་བཏུང་སྟངས་མེད་པའི་ཨ་ནི་གཅིག་གི་རྒྱལ་ཁབ་བོད་དང་རྒྱ་ནག་གཉིས་ཀྱི་གནས་སྟངས་ཀྱི་སྒང་ལོགས་ལ་ཚོར་བ་ཡོད་དེ་ངས་མ་གཏོགས་གཅིག་གི་འཛམ་བུ་གླིང་སྤྱི་ཡོངས་ཀྱི་འགྲོ་སྟངས་ཀྱི་ཐོག་ནས་ཞིབ་ཞིབ་ཉམས་ཁར་སོ་ཤེས་ཡོན་དང་སློབ་སྦྱོང་མེད་དེ་ངས་གང་ཟག་གཅིག་ཨ་ནི་གཏམ་ཚེ་ལས་སྔོན་ལ་མ་འགྲོ་བས་ན་གཏམ་ཚེ་ལས་མཇུག་གུ་ལ་ལྷག་མི་འདུག་དེ་བྱས་ཡོང་དུས་ཁྱོད་རང་གཏམ་ཚེ་ལས་ཁྱོད་རང་ལྷག་ཚེ་གི་མགོ་བདེ་པོ་རེད་འདུག་སོང་ཙང་འདི་འདྲའི་དྲན་སོ་སོ་སེམས་པ་དགའ་མེད་དགའ་མདོག་གི་རེད་བ། གཅིག་གི་ཕྲག་དོག་ཞེན་ཁོག་ང་རྒྱལ་གྱི་ཐོག་ནས་བཀའ་མོལ་གནང་ན་ཆོས་ཡོད་མ་རེད། ང་ཚོ་ཕལ་པ་ཅིག་རེད་བ། མདོར་བསྡུས་ནས་བཤད་པ་ཡིན་ན་ང་ཚོ་ཕལ་པ་ཅིག་རེད་བ། ཕལ་པ་གཅིག་གིས་ཕལ་པ་གཅིག་ལ་རེད་བ། ཨ་ནི་བསམ་ཤེས་གཅིག་དང་ཆེ་མཐོང་ལྷག་པར་དུ་ང་འདྲ་པོ་ཅིག་ཡིན་ན། ངས་ད་གིན་གོང་དུ་ལབ་པ་ནས་རེད། 2019་ནང་ལ་ཐོན་དུས་ངའི་ནང་ལ་དང་ངའི་ནང་མི་ཚོ་ལ་དཀའ་ངལ་འདི་ཡོད་བྱས་རྗེས་ང་ད་ལྟ་བར་དུ་བཤད་མྱོང་མེད། དེ་དུས་འགོ་བཙུགས་དུས་བཤད་མྱོང་མེད། ད་ལྟ་ཡིན་ན་ང་བཤད་མྱོང་མེད། བཤད་དགོས་རྒྱུ་མཚན་མེད། ང་དཀའ་ངལ་ཡོད་བྱས་བྱས་བཤད་བྱས་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ཡོང་བྱས་བཤད་བྱས་ཨ་ནི་རྣམ་པ་ཚོ་ཐོག་ནས་ངས་ར་བ་རོགས་ཅིག་བརྒྱབ་བསྡད་པ་ཡིན་ན་ཨ་ནི་ང་བོད་སྤྱི་པའི་དོན་དག་སླེབས་དགོས་པ་མ་རེད། འདི་རེད་རེད་བ། ད་ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་རིགས་མ་འདྲ་བ་གི་མི་མང་པོ་ཡོད་རེད། མང་པོ་ཡོད་རེད་རེད་བ། མང་པོ་ཡོད་རེད་ད། བྱས་ཙང་རྣམ་པ་ཚོ་ཚང་མ་ལ་དགོངས་པ་བཞེས་རོགས་བྱེད། དེ་ཡིན་དུས། དེ་རིང་2026་གི་འོས་བསྡུ་ནང་ལོགས་ལ། སྲིད་སྐྱོང་གི་འོས་མི་ཡིན་ན་རེད། སྤྱི་འཐུས་ཀྱི་འོས་མི་ཡིན་ན་རེད། ང་རང་ཚོ་བོད་པ་ཚོ་ལ་ལྷ་སྲུང་མ་གིས་གོ་སྐབས་གཉིས་པ་ཅིག་གནང་ཡོང་དུས་གོ་སྐབས་འདི་ལ་འགན་འཁྱེར་བའི་ཐོག་ནས་གོ་སྐབས་འདི་ལ་ཨ་ནི་དངོས་གནས་དྲང་གནས་གཅེས་པ་བྱེད་པའི་བརྒྱུད་རིམ་གྱི་ཐོག་ནས་ངེས་པར་དུ་འོས་འཕེན་རོགས་གནང་བྱས་བྱས་འབོད་སྐུལ་ཞུ་གི་ཡོད། ད་ག་རང་ཡིན། ཨ་ནི་ཚང་མ་ལོ་དགའ་ཤོག་སྤྲོ་ཤོག་སྐྱིད་ཤོག་གཞན་པ་དམིགས་བསལ་གྱི་ད་སོ་སོ་ངོས་ནས་ནི་ད་བཤད་དགོས་ཡ་འདི་འདྲས་ད་ཅིག་མང་པོ་ཅིག་ཡོད་རེད་བ། ཡིན་ནའི་ད་ལྟའི་གི་སྲིད་སྐྱོང་གི་འོས་བསྡུ་ཅིག་འགྲོ་སྟངས་ཅིག་ཡོད་རེད་བ། སྲིད་སྐྱོང་གི་འོས་བསྡུ་གི་ད་རེས་འདིའི་ནང་ལོགས་ལ་དངོས་གནས་དྲང་གནས་ཨ་ནི་ད་ལྟའི་སྐབས་སུ་བབས་པའི་གི་སྲིད་སྐྱོང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་གནང་བསྡད་མཁན་ཚོ། དངོས་གནས་དྲང་གནས་ང་རང་ཚོ་གི་རེད་བ། རྒྱལ་ཁབ་ཡོད་པ་གི་ཨ་ནི་བོད་རང་བཙན་ཡིན་པའི་གི་ངོ་བོ་འདྲ་བོ་བྱས་བྱས་རྒྱབ་སྐྱོར་མ་གནང་རོགས་བྱེད། གཏམ་ཚེ་2020་ནང་ལོགས་ལ་དཀར་གཙང་གི་ཨ་ནི་ད་ཡོད་ན་མེད་ན་རྒྱབ་སྐྱོར་པ། དེའི་སྐབས་ཀྱི་སྐད་ཆ་བཤད་སྟངས་དང་ད་རེས་2026་ནང་ལོགས་ལ་སྐད་ཆ་བཤད་སྟངས་གཉིས་ཀྱི་བར་དུ་ནང་ལོགས་གཏམ་ཚེ་མི་སྒེར་གཅིག་སུ་གཅིག་ལ་སྐྲག་དགོས་ཡ་དང་སུ་གཅིག་གི་འོག་ལ་མགོ་སྒུར་དགོས་ཡ་དང་སུ་གཅིག་གིས་ཨ་ནི་ང་ལ་ཡ་ལམ་སྟོན་བྱས་བཞག་པ་འདི་འདྲ་མེད། མི་རིགས་གཅིག་ལ་མི་རིགས་གཅིག་སྤྱི་ཚོགས་གཅིག་འཁྲུག་ཆ་བདེ་པོ་མ་ཡོང་བའི་ཆེད་དུ་མི་རིགས་གཅིག་དངོས་གནས་དྲང་གནས་གཅིག་སྒྲིལ་གྱི་ངོ་བོ་ལ་སླེབས་ཐུབ་པ་བསམ་པ་དེ་རེ་བ་དང་བསམ་བློ་ཅིག་འཁྱེར་བྱས་སྐད་ཆ་བཤད་ཡོང་དུས་ཨ་ནི། ད་ལྟའི་སྐབས་ཀྱི་ཨ་ནི་སྲིད་སྐྱོང་ལས་ཐོག་སྤེན་པ་ཚེ་རིང་ལ་ཡང་རྒྱབ་སྐྱོར་གནང་བསྡད་མཁན་ཚོ་གིས་འོས་བསྡུ་གི་རྒྱབ་སྐྱོར་དང་འོས་བསྡུ་གི་དྲིལ་བསྒྲགས་ག་འདྲ་བྱེད་དགོས་ཡོད་ན་ངེས་པར་དུ་སྤྱི་ཚོགས་འདི་སེམས་པ་ནང་ལ་བཞག་བྱས་རེད་བ། ཨ་ནི་སྤྱི་ཚོགས་འདི་ལ་ཟང་ཟིང་མ་ཡིན་པ་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་རྒྱབ་སྐྱོར་ཅིག་གནང་ཐུབ་པ་ཡིན་ན་དམངས་གཙོ་རེད། འགྲིག་གི་ཡོད་རེད། དེ་མེད་པ་གི་ཡ། མིག་བཙུམ་ནས་འོས་བླུགས་ཤོག་བྱས་རྗེས་སྔས་མ་བཤད་མཁན་གང་ཟག་ཅིག་འདུག་ཨ། ངས་མཛུབ་གུ་བཙུགས་ནས་བཤད་དགོས་ད་ཕ་རོ་མ་རོ་ཁྱོད་ལ། ཁྱོད་འདྲ་བོ་མི་རེ་ཟུང་གཅིག་གིས་སྤྱི་ཚོགས་དཀྲུག་གི་འདུག་ད། ད་ལྟ་ཁྱོད་ཀྱིས་སྤེན་པ་ཚེ་རིང་ལ་ཡ་རྒྱབ་སྐྱོར་གྱི་ངོ་བོ་ཐོག་ནས་གཞས་འདྲ་བོ་ཅིག་བཏང་བྱས། གཞས་གཅིག་འདྲ་བོ་བཟོས་བྱས། ཧམ་པ་རྐྱང་རྐྱང་རྫུན་མ་རྐྱང་རྐྱང་བཤད་ནས་འགྲོ་གི་འདུག་ཨ། སོང་ཙང་། འདི་འདྲའི་དྲན་མ་གནང་ན་ཡག་ག་ཡོད་རེད་བསམ་གྱི་འདུག་ར། ཁྱོད་རང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱས་ཤག་ཟེར་ནས་ཞེན་ཁོག་ལངས་དགོས་ཡ་གལ་སྐུ་ཅི་མེད་ད། དམངས་གཙོ་རེད། རྒྱབ་སྐྱོར་བྱེད་ཆོག་གི་ཡོད་རེད། ཡིན་ན་ཧམ་པ་གི་ཚིགས་བཅད་ར་བོ་བཟོས་བྱས། ཨ་ནི་གཞས་ར་བོ་བཏང་བྱས་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱས་པ་ཡིན་ན། ལོ་4་རིང་ག་ལ། ད་རིང་ལོ་5་རིང་ག་ལ། རྒྱ་གར་གྱི་ཆབ་སྲིད་པ། ཆབ་སྲིད་པ་ཚོ་བོ་དེ་འདྲས་ཀྱི་བྱེད་སྟངས་དེ་འདྲས་མ་བྱེད། དང་པོ་གི་དུས་ཡུན་ལོ་5་གི་དུས་ཡུན་འདིའི་ནང་ལ་དཀའ་ལས་ག་རེ་བརྒྱབ་ཡོད། ལས་ཀ་ག་རེ་བྱས་ཡོད། རྒྱུ་འབྲས་ཧྲིག་ཧྲིག་ཅིག་ཁྱོད་རང་གི་མི་ནང་ལོགས་ལ་སྟོན་དགོས་ཡ་ཡོད་མ་རེད། ཁྱོད་རང་འོས་བསྡུ་གི་ཆེད་དུ་ལ་གསལ་བསྒྲགས་སྤེལ་དགོས་ཡ་ཡོད་མ་རེད། ཁྱོད་རང་འདྲ་བོ་མིག་བཙུམ་ནས་རྒྱབ་སྐྱོར་བྱེད་ཤོག་ལབ་ནས་ཅིག་གཞས་འདྲ་བོ་རྩོམ་ཅིག་བྱེད་དགོས་ཡ་ཡོད་མ་རེད། The people in the community are not fool. They are looking what the development we had during his tenure. What has he done? འདི་ལྟ་གི་རེད་བ། སོང་ཙང་ད་ང་ཡང་སྐུ་མཁྱེན་དགོངས་དག་ཅིག་སྐུ་མཁྱེན། སོ་སོ་གི་བཤད་བཞག་པ་དེ་ལ་མཐོལ་ལོ་བཤགས་འདུག་པ། སྐུ་མཁྱེན་དགོངས་དག་ཅིག་ཐལ་དྲགས་སོང་དགོངས་འགལ་མེད་པ་ཅིག་དགོངས་དག་ཞུ་ཡ་ཡིན། སོང་ཙང་སུ་འདྲ་བོ་ཅིག་ཡིན་ན་རྣམ་པ་ཚོ་ང་རང་ཚོ་གི་རེད་བ། ད་རིང་སྐབས་ནང་ལོགས་ལ། ད་རྣམ་པ་ཚོ་གིས་ངེས་པར་དུ་དགོངས་པ་བཞེས་དགོས་རེད། ང་རང་ཚོ་སུ་ཡིན་ན་ནང་གཅིག་གི་མི་གཅིག་ཡིན་པ་ཡིན་ན། ནང་འདིའི་ནང་ལོགས་ལ། མ་འོངས་པ་ཆེད་དུ་ལ་ཡིན་བྱས་རྗེས་ང་ཚོ་གི་ཁ་ལག་ཡིན་ན་རེད། དུག་ལོག་ཡིན་ན་རེད། པེ་ཤ་ཡིན་ན་རེད། ག་རེ་ཡིན་ན་ཟུར་དུ་བཞག་བསྡད་དགོས་རེད་བ། བཞག་ཡས་ཀྱི་ལུགས་སྲོལ་ཅིག་ཡོད་རེད་ད། སུ་འདྲ་བོ་ཅིག་ཡིན་ན། འོ་དེ་འདྲའི་དྲན་དེ་ཚོ་ཨ་ནི་མ་འོངས་པ་གི་དེའི་ཅ་ལག་དེ་ཚོ་ཨ་ནི་ད་ལྟ་ནས་ཡར་བེད་སྤྱོད་བཏང་བྱས་ཨ་ནི་ཏག་ཏག་ར་བོ་བཟོས་ནས་འགྲོ་བསྡད་པ་ཡིན་ན་དགོངས་དག་དགོངས་དག་དགོངས་དག་སོང་ཙང་ག་རེ་ཡིན་ན་མེད་ན་ད་ང་ཚོ་མི་མང་ལྐུགས་པ་མ་རེད་རེད་བ། དེའི་ནང་ནས་དམིགས་བསལ་གྱི་གཞོན་སྐྱེས་དེ་ཚོ་ལྐུགས་པ་མ་རེད། ངེས་པར་དུ་སོ་སོ་གི་འགན་དེ་འཁྱེར། སོ་སོ་གི་ཀླད་པ་དེ་བེད་སྤྱོད་བཏང་། མི་གཅིག་གིས་ཨ་ནི་སྤྱི་ཚོགས་འདིའི་ནང་ལོགས་བཀའ་དྲིན་ཆེན་པོ་ཞེ་པོ་རེད་བྱས་བྱས། ཨ་ནི་བཀའ་དྲིན་ཆེན་པོ་འདི་གིས་གསུངས་བཞག་པ་འདི་ལ་ཡིན་གཅིག་མིན་གཅིག་ཉན་དགོས་ཡ་འདི་འདྲས་དང་། ཡིན་གཅིག་མིན་གཅིག་ཉན་མ་དགོས་ཡ་འདི་འདྲས་གང་ཡང་ཡོད་མ་རེད་ད། དབྱེ་བ་ཕྱེ་ཡ་རེད་རེད་བ། ད་ལྟའི་སྐབས་ནང་ལོགས་ལ་ང་རང་ཚོ་མི་བཀའ་དྲིན་ཆེན་པོ་འདི་གིས་ག་རེ་གསུང་གི་ཡོད་ན་མེད་ན། ཨ་ནི་ད་ལྟའི་སྐབས་ནང་ལོགས་ཁ་ཡོད་ལག་ཡོད་ལ། ང་རང་ཚོ་སྤྱི་ཚོགས་ལ་སུ་གིས་ཕན་ཐོགས་ས་རེད། ཏན་ཏན་ཁོ་ར་ཕན་ཐོགས་མཁན་འདིའི་ནང་ལོགས་ལ་ང་ཚོ་གིས་རྒྱབ་སྐྱོར་ཞུས་ནས་འགྲོ་ཡ་རེད་མ་གཏོགས། ཕན་ཐོགས་མཁན་འདིའི་ནང་ལོགས་ལ་མི་བཀའ་དྲིན་ཆེན་པོ་འདི་འདྲས་ཀྱིས་ཨ་ནི་བཀའ་སློབ་གནང་ཚེ། ཨ་ནི་ལམ་ལོག་པ་འདྲ་བོ་ཞིག་སྟོན་གྱི་ཡོད་ན་ང་ཚོ་ལམ་ལོག་པ་ནང་ལོགས་ཐད་བསྡད་པ་ཡིན་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡང་ཀྱག་ཀྱག་བྱེད་ཀྱི་ཡོད་པ་དང་། བོད་རྒྱལ་ཁབ་སྤྱི་དང་བོད་མི་རིགས་ལ་ཡང་ཀྱག་ཀྱག་བྱེད་ཀྱི་ཡོད་པ་འདི་གསལ་པོ་ཞེ་པོ་ཅིག་རེད་ད། ད་ག་རང་ཡིན། Thank you very much. ཐུགས་རྗེ་ཆེ་གནང་། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།